ཡུལ་ཤུལ་སྐྱེ་རྒུ་མདོ་ནས་བོད་མི་སྐྱེས་པ་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་འདུག། གདན་ས་བཀྲ་ཤིས་ལྷུན་པོ་དགོན་པའི་སློབ་གྲྭ་དེ་རྒྱ་གར་གཞུང་གིས་ངོས་འཛིན་གནང་བ། བོད་ནམ་ཡང་མི་བརྗེད་ཅེས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ལས་འབྲེལ་བའི་གློག་བརྙན་མཇལ་བའི་རྗེས། གཟིགས་མོ་བ་ཚོར་མི་ཚེའི་ཁ་ཕྱོགས་ལ་ལྟ་སྟངས་ཐད་འགྱུར་བ་ཆེན་པོ་བྱུང་བ་གསུང་གི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་དང་པོའི་ཚེས་24་དང་ཕྱི་ལོ་2022་ཕྱི་ཟླ་བཞི་པའི་ཚེས་2་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། ཕྱི་ཟླ་གསུམ་པའི་ཚེས་30་ཉིན་བོད་ནང་གི་མཚོ་སྔོན་ཞིང་ཆེན་ཡུལ་ཤུལ་སྐྱེ་རྒུ་མདོ་ཡ་ཀྲུ་ཡུལ་ཚོ་ནས་ཡིན་པའི་སྐྱེས་པ་ཞིག་གིས་སྐྱེ་རྒུ་མདོ་ཡི་དགོན་པ་ཞིག་གི་མདུན་ཐད་ཀྱི་ཀྲུའུ་ཞེས་པའི་ཁུལ་ཉེན་རྟོག་ཁང་གི་སྒོ་ཁ་ནས་རང་ལུས་མེར་སྲེག་བཏང་ཡོད་འདུག། འོན་ཀྱང་འདས་གྲོངས་སུ་ཕྱིན་མེད་པ་ས་གནས་ནས་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། གནས་ཚུལ་མཁོ་སྤྲོད་པ་དེས་རང་ལུས་མེར་སྲེག་བཏང་མཁན་བོད་མི་དེ་ཡི་མིང་ལ་ཚེ་རིང་བསམ་གྲུབ་བམ་ཡང་ན་ཚེ་རིང་ཆེ་གེ་མོ་ཞེས་རེད་ཟེར་བ་ལས་གནས་ཚུལ་གསལ་པོ་རྟོགས་ཐུབ་ཀྱི་མེད་པ་བརྗོད་ཀྱི་འདུག་ལ། བོད་མི་དེ་ཡིས་རང་ལུས་མེར་སྲེག་གཏོང་དགོས་པའི་རྒྱུ་མཚན་ཡང་གསལ་ཁ་གང་ཡང་བྱུང་མེད་པ་རེད། ཡིན་ན་ཡང་བོད་ནང་གི་གནས་ཚུལ་མཁོ་སྤྲོད་པ་དེ་ཡིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། རང་ལུས་མེར་སྲེག་བཏང་མཁན་གྱི་བོད་མི་དེ་ཤེས་ཡོན་ཅན་ཞིག་ཡིན་སྐོར་འགྲེལ་བརྗོད་གནང་བ་དང་། རང་ལུས་མེར་སྲེག་བཏང་བའི་རྗེས་ཉེན་རྟོག་པས་བཙན་ཁྲིད་བྱས་ནས་མི་སུ་གཅིག་ལ་ཡང་ཐུག་འཕྲད་བྱེད་འཇུག་གི་མེད་པ་འགྲེལ་བརྗོད་གནང་གི་འདུག། སྐྱེ་རྒུ་མདོ་ནས་རང་ལུས་མེར་སྲེག་གནང་མཁན་གྱི་གནས་ཚུལ་སྐོར་ལ་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱིས་ཀྱང་གནས་ཚུལ་ཞིག་སྤེལ་འདུག་པ་དེའི་ནང་རང་ལུས་མེར་སྲེག་གི་དོན་རྐྱེན་དེ་ཕྱི་ཟླ་གསུམ་པའི་ཚེས་30་བོད་ནང་གི་ཉིན་རྒྱབ་ཆུ་ཚོད་4་པ་ཙམ་ལ་ཡིན་པ་བཀོད་འདུག་ལ། ཉེ་སྔོན་ཕྱི་ཟླ་གཉིས་པའི་ཚེས་25་ཉིན་བོད་ནང་གི་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱིས་བོད་ཀྱི་རྒྱལ་ས་ལྷ་སར་རང་ལུས་མེར་སྲེག་བཏང་བའི་ཟླ་བ་གཅིག་ཙམ་གྱི་དུས་སྐབས་རྗེས་སུ་ཆགས་ཀྱི་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2022་དང་2023་ལོའི་སྔོན་རྩིས་ཆེད་ཧིན་སྒོར་ས་ཡ་2500་ལྷག་གི་འགྲོ་གྲོན་བཀའ་འཁྲོལ་གཏན་འབེབས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པ་གི་གྲོས་ཚོགས་ཚོགས་དུས་གསུམ་པ་དེ། སྤྱི་ཟླ་གསུམ་པ་གི་ཚེས་པ་31་གི་ཉི་མ་མཇུག་བསྡོམས་གནང་བ་གི་ཉིན། གྲོས་ཚོགས་སུ་གཏོང་ལེན་ཁྲིམས་ཡིག་ཡིག་ཆ་ཨང་32་པ་རྩིས་ལོ་2022་ནས་23་གི་བར་སྔོན་རྩིས་གཏན་འབེབས་གནང་བ། སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ནས་སྙན་སྒྲོན་གནང་བར། སྔོན་རྩིས་མ་དངུལ་ནས་ཡོང་འཆར་སྒོར་བསྡོམས་ས་ཡ་2229་དང་། 910,888། ཕྱོགས་བསྡོམས་མ་དངུལ་གྱི་ནང་མ་ཚུད་པ་གི་བཀའ་འཁྲོལ་ཡོང་འཆར་བསྡོམས་ས་ཡ་58,008,853་ཡིན་པ་དང་། ཡང་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2022་དང་23་གི་ལས་ཁུངས་མ་ལག་དང་བཅས་པ་གི་དགོས་དངུལ་སྔོན་རྩིས་བཀའ་འཁྲོལ་ལས། འགྲོ་འཆར་སྔོན་རྩིས་བཀའ་འཁྲོལ་ནི་བསྡོམས་ས་ཡ་2542་དང་215,749་དང་། ཕྱོགས་བསྡོམས་མ་དངུལ་དུ་མ་ཚུད་པ་གི་བཀའ་འཁྲོལ་ཁག་ནི། ས་ཡ་46་དང་764,845་གཏན་འབེབས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2022་2023་ལོའི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་དངུལ་རྩིས་བཀའ་འཁྲོལ་གཤམ་གསལ། ཨང་། འགྲོ་འཆར་དངུལ་རྩིས་བཀའ་འཁྲོལ་གཅིག། རྩིས་ལོའི་ནང་དངུལ་རྩིས་མ་དངུལ་ནས་རྒྱུན་གྲོན་དང་དམིགས་བསལ་འགྲོ་འཆར། ས་ཡ་848,950,812། གཉིས། རྩིས་ལོའི་ནང་ཟུར་བཀོལ་རྩིས་ཁོངས་ནས་འགྲོ་འཆར། ས་ཡ་1693,264,937། བསྡོམས། ས་ཡ་2542,201,215,749། གྲོས་ཚོགས་མཇུག་བསྡོམས་ཀྱི་གསུང་བཤད་དུ་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་གནང་སྐབས། གྲོས་ཚོགས་སུ་བོད་ཀྱི་ཁོར་ཡུག་ཛ་དྲག་གནས་སྟངས་ཀྱི་ཐོག་གྲོས་ཆོད་བཞག་ཐུབ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་གསལ་བོ་བཟོ་ཐུབ་པ། བཀའ་ཤག་གིས་གྲོས་ཚོགས་སུ་གསལ་བཤད་གནང་བ་སོགས་གལ་ཆེན་ཡིན་པ་གསུངས་པ་དང་འབྲེལ། གཞན་ཆ་གཅིག་གི་ཕྱོགས་ནས་གྲོས་ཚོགས་སུ་ཚིག་རྩུབ་དང་གཏམ་དཔེ་སོགས་ལ་བརྟེན་ནས་ལས་རིམ་རྣམ་གཞག་ཡོང་གི་འདུག་པས། བོད་སྤྱི་བ་དང་གྲོས་ཚོགས་ཀྱི་ཆེ་མཐོང་ལ་དམིགས་ནས་འགན་འཁུར་བཞེས་དགོས་པ་གི་འབོད་སྐུལ་གནང་གི་འདུག། དེ་བོད་སྤྱི་པ་རང་གི་ཆེད་དུ་ང་ཚོ་ཀྱི་དོན་དང་ལྡན་པ་ཡོང་ཐུབ་ཡ་ལ་ཚང་མས་འགན་འཁུར་ཞུ་ཐུབ་དགོས་ཡ་དེ་ང་རང་ཚོ་གི་ལས་འགན་གལ་ཆེ་ཤོས་ཆགས་བསྡད་རེད། དེ་ག་ནང་བཞིན་གྱི་གྲོས་ཚོགས་ཀྱི་ཆེ་མཐོང་ཡིན་ན་དེ་ནས་སླེབས་ཀྱི་ཡོད་རེད། བོད་བསྟན་སྲིད་ལ་ཕན་པ་ཡིན་ན་དེ་ནས་སླེབས་ཀྱི་ཡོད་རེད། ལྷག་པར་དུ་བོད་ཀྱི་ཆོས་རིག་གཞུང་སྐད་ཡིག་གོམས་གཤིས་ཚང་མ་ད་འདི་ནས་མར་མེ་ལོང་ལྟ་བུ་འདྲ་བོ་ཞིག་ཆགས་བསྡད་དུས་དེ་ཚོ་ནས་ད་ང་ཚོ་འགོ་བཙུགས་ཐུབ་པ་ཡིན་ན། ཡང་ད་ལན་གྱི་གྲོས་ཚོགས་སུ་གནད་དོན་གལ་ཆེན་ཁག་ཅིག་ནི། སྤྱི་ཚེས་30་ཉི་མ་གྲོས་ཚོགས་ཀྱི་ལས་ཉིན་དགུ་པར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། ཁྲིམས་ཞིབ་པ་ཆེ་བ་གི་འོས་མི་འདེམས་སྒྲུག་དང་འབྲེལ་བ་གི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཡིག་ཆ། ཨང་23པ་དེ་སྒྲོག་སྦྱང་གནང་ཡོད་ན་ཡང་། སྤྱི་འཐུས་ཁག་ཅིག་ནས་དེར་དགག་པ་གནང་ནས་སྤྱི་འཐུས་ཚོགས་གཙོ་མཆོག་གིས་གྲོས་ཚོགས་ནང་འོས་བསྡུ་གནང་བ་བརྒྱུད། སྤྱི་འཐུས་རྩ་འབོར་གྱི་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་མ་ཐོབ་པར་བརྟེན། བཅའ་ཁྲིམས་བསྐྱར་བཅོས་ཀྱི་ཡིག་ཆ་ཨང་23པ་དེ་མར་ཟགས་ཡོད་པ་དང་། ཡང་སྤྱི་ཟླ་3པ་གི་ཚེས་པ་29ཉིན་གྲོས་ཚོགས་སུ་བཀའ་ཤག་གིས་ཆབ་སྲིད་དང་འཛིན་སྐྱོང་། སྤྱི་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐད་དུ་གསལ་བཤད་གནང་སྐབས། སྲིད་སྐྱོང་མཆོག་གིས་རྒྱ་ནག་སྲིད་འཛིན་གྱི་མཚན་ཐོག་བོད་ནང་གི་ཛ་དྲག་གནས་སྟངས་ཀྱི་སྐོར་གྱི་དྲན་ཐོ་ཡིག་ཆ་ཟིག་འབུལ་རྒྱུའི་གྲ་སྒྲིག་ཡོད་པ་གསུངས་པ་གི་ཐད། སྤྱི་འཐུས་ཁག་ཅིག་གི་དྲི་བ་ལ་ལན་འདེབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་སྤྱི་ཚེས་31གི་ཉི་མ་གནང་སྐབས། ཡིག་ཆ་དེ་ནི་བོད་རྒྱ་འབྲེལ་མོལ་གྱི་སྐད་ཆ་མིན་པར། རྒྱ་ནག་གཞུང་གིས་བོད་ནང་འཛིན་པའི་སྲིད་བྱུས་དེ་རིགས་ཀྱིས་བོད་མི་དང་རྒྱ་ནག་གཞུང་ལ་ཕན་ཐོགས་མེད་པར་གོ་བརྡ་སྤྲོད་ཀྱི་ཡོད་ཅེས་གསལ་བཤད་གནང་གི་འདུག། ང་ཚོས་དྲན་ཐོ་ཕུལ་གྱི་ཡིན་ཟེར་ཡ་དེ་བོད་རྒྱ་འབྲེལ་མོལ་གྱི་སྐད་ཆ་མ་རེད། བོད་རྒྱ་འབྲེལ་མོལ་དང་བོད་རྒྱ་གྲོས་མོལ་དང་དེ་འདྲའི་སྐད་ཆ་མ་རེད། དེ་ཚོ་གྲངས་ཀ་གཞི་རིམ་གྱི་ལས་ཀ་འདྲ་བོ་ཅིག། ཕར་རྒྱ་ནག་གཞུང་ལ་གོ་བརྡ་སྤྲད་བྱས་ཁྱེད་རང་ཚོ་གི་བོད་ནང་ལོགས་ལ་སྲིད་ཇུས་ཁོ་ཚོ་མ་ཤེས་པ་ད་མ་རེད་བ། ཡིན་པ་ཡིན་ནའི། སྲིད་ཇུས་དེ་འདྲ་དེ་འདྲ་ཟིན་གྱི་འདུག། གནད་དོན་འདི་སྒང་ལ་ཁྱེད་རང་ཚོ་གི་སྲིད་ཇུས་དེ་འདྲ་དེ་འདྲ་ཟིན་གྱི་འདུག། དེ་འདྲ་དེ་འདྲ་འགྱུར་བ་ཕྱིན་སོང་། དེ་འདྲ་ཟིན་གྱི་འདུག། འདི་ཟིན་པ་འདིའི་རྒྱུ་མཚན་ལ་བརྟེན་ནས་བོད་པ་ལ་ཕན་ཐོགས་མི་འདུག། རྒྱ་ནག་གཞུང་ལ་ཕན་ཐོགས་ཀྱི་མི་འདུག་ཟེར་ནས་ད་ང་ཚོ་ཞུ་ཡ་འདི་རེད། གནད་དོན་མང་པོ་ཞིག་སྒང་ལ། གཞན་ཡང་གྲོས་ཚོགས་ལས་ཉིན་མཐའ་མ་དེར་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་དེ་རྒྱུན་མཐུད་ལས་དོན་བྱེད་ཐུབ་མིན་གྱི་སྐོར་ལ། གྲོས་ཚོགས་ཀྱིས་ཞིབ་འཇུག་ཚོགས་ཆུང་འཛུགས་དགོས་པ་གི་གཞུང་འབྲེལ་གྲོས་འཆར་བཏོན་པར་དགག་པ་རྒྱག་མཁན་སྤྱི་འཐུས་གཅིག་དང་། རྒྱབ་སྐྱོར་གནང་མཁན་སྤྱི་འཐུས་33བྱུང་ནས་མང་མོས་ཀྱི་ཐོག་ནས། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཞིབ་འཇུག་ཚོགས་ཆུང་འཛུགས་རྒྱུ་གི་གྲོས་ཆོད་བཞག་ཡོད་ཅིང་། གྲོས་ཚོགས་འདི་ལ་གཙོ་བོ་སྔོན་རྩིས་གཏན་འབེབས་གནང་རྒྱུ་ཡིན་ནའང་ཞོར་དུ་ཁྲིམས་སྒྲིག་བསྐྱར་བཅོས་ཁག་ཅིག་ཀྱང་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། དེང་སྐབས་བོད་ཀྱི་ས་ཁུལ་འདྲ་མིན་ནང་རྒྱ་ནག་གཞུང་གིས་རྒྱ་སྒྱུར་སློབ་གྲྭའི་བསམ་བློ་ཁྱབ་སྤེལ་གྱི་ལས་འགུལ་ཤུགས་ཆེར་སྤེལ་བཞིན་ཡོད་ཅིང་། མགོ་ལོག་ཁུལ་དུ་ལས་འགུལ་དེ་ཕྱི་ཟླ་2པའི་ནང་སྤེལ་འགོ་ཚུགས་ཡོད་པ་རེད། དེ་ཡང་གྲོང་གསེབ་དར་སྤེལ་གྱི་དྲིལ་བསྒྲགས་སློབ་གསོ་ཟེར་བའི་མིང་ཐོག་ནས་སྤེལ་བཞིན་ཡོད་འདུག་ལ། ཆབ་སྲིད་དྲིལ་བསྒྲགས་ཀྱི་སློབ་གསོའི་ལས་འགུལ་དེ། ས་གནས་མི་མང་བཙན་དབང་གི་ཐོག་ནས་མཉམ་ཞུགས་བྱེད་བཅུག་བཞིན་ཡོད་འདུག་ཅིང་། དཔེར་ན་ཕྱི་ཟླ་3པའི་ཚེས་9ཉིན་མགོ་ལོག་ཁུལ་ནས་སློབ་ཕྲུག་ཁག་ཅིག་གི་ཕ་མ་ཚོགས་འདུར་བསྡུས་ནས། ཚོགས་ཐོག་ཏུ་རྒྱལ་ཁབ་ཀྱི་སྤྱི་སྐད་ཡིག་བེད་སྤྱོད་གཏོང་སྲོལ་ཐོག་ལ་སློབ་གསོ་གསོ་སྦྱོང་སོགས་དགོས་ལུགས་འགྲེལ་བརྗོད་བྱས་ཡོད་པ་མ་ཟད། གལ་ཏེ་མི་མང་རང་བཞིན་གྱི་ཚོགས་འདུ་འདི་རིགས་ཚོགས་འདུ་འཚོགས་པའི་སྐབས་ལ་མཉམ་ཞུགས་མ་བྱས་པ་ཡིན་ན། གཞུང་གི་རོགས་སྐྱོར་མཚམས་འཇོག་དང་དངུལ་གྱི་ཆད་པ་གཅོད་པའི་ཁར། ད་དུང་མགོ་ལོག་ཁུལ་གྱི་ས་གནས་འགའ་ཤས་ནང་རྒྱ་ནག་གཞུང་གི་ལས་བྱེད་པ་ཚོས་ཆབ་སྲིད་དྲིལ་བསྒྲགས་ཀྱི་སློབ་གསོའི་ཚོགས་འདུ་དེ་རིགས་ཀྱི་ནང་དུ་མཉམ་ཞུགས་མ་བྱས་པ་ཡིན་ན། ས་ཐོ་དང་ཁྱིམ་ཐོ་མེད་པ་བཟོས་ནས་ཉེས་ཆད་བཀལ་ཡོད་པ་བོད་ནང་གི་བོད་མི་ཞིག་གིས་འགྲེལ་བརྗོད་གནང་བྱུང་། ཡང་འབྲེལ་ཡོད་བོད་མི་གཞན་ཞིག་གིས་ནག་ཆུ་ས་ཁུལ་ལྟ་བུར་ཆ་མཚོན་པ་ཡིན་ན། མི་མང་གི་འདུ་ཚོགས་རིགས་འདུ་འཛོམས་བྱེད་པའི་སྐབས་ལ་མང་ཚོགས་ཀྱི་ངོས་ནས་རང་སྐྱོན་ཐེར་འདོན་བྱེད་དགོས་ལུགས་དང་། རྒྱ་ནག་རྒྱལ་ཁབ་ཀྱི་ཁྲིམས་དང་ཆབ་སྲིད་སློབ་སྦྱོང་ཟེར་བའི་འགྲེལ་བརྗོད་བྱས་ཏེ། དེ་དག་སློབ་སྦྱོང་བྱེད་པར་རྒྱ་ཡིག་དང་རྒྱ་སྐད་ལ་སློབ་སྦྱོང་དགོས་པའི་སློབ་གསོ་སྤྲོད་བཞིན་ཡོད་པའི་སྐོར་ཡིག་ཐོག་ནས་འགྲེལ་བརྗོད་གནང་བྱུང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་བསྡོམས་གྲོས་ཚོགས་དང་སྔོན་རྩིས་གྲོས་ཚོགས་གཉིས་ཀ་ཕྱི་ཟླ་3པའི་ནང་གཅིག་མཇུག་གཉིས་མཐུད་ཀྱིས་ཚོགས་གནང་ཡོད་ཅིང་། ཕྱི་ཟླ་3པའི་ཚེས་31ཉིན་གྲོས་ཚོགས་ཚོགས་དུས་གསུམ་པ་མཇུག་སྒྲིལ་ཆགས་ཡོད་པས། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་གྲོས་ཚོགས་དེ་བཞིན་ཚགས་ཚུད་ངང་མཇུག་སྒྲིལ་བྱུང་ཡོད་པ། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་འཐུས་མི་དང་སྤྱི་འཐུས་ཁག་ཅིག་གིས་འགྲེལ་བརྗོད་གནང་ཡོད། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། 2022-23ལོ་གི་སྔོན་རྩིས་ཀྱི་སྤྱི་ཡོངས་ཀྱི་ཆ་ཤས་བཞེས་སྟངས་རེད། ཨ་ནི་དེ་ལ་ཡང་བཀའ་ཤག་གི་ལན་འདེབས་གནང་སྟངས་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོའི་གི་ཐོག་ནས་ཆ་ཤས་ཞུ་ཕྱོགས་དེ་ཚོ་ཞེ་དྲག་ཡག་པོ་བྱུང་སོང་བསམ་གི། དཔེ་ཚ་ཚ་འུར་འུར་བྱས་ནས་ཚང་མས་གི་མི་ཐུགས་སྣང་ཆེན་པོ་གནང་སོང་། ཐུགས་སྣང་ཆེན་པོ་གནང་ནང་བཞིན་གྱི་མི་དྲི་བ་ག་ལ་གང་འཚམ་དྲིས་གནང་བ་རེད། དྲི་བ་དྲིས་པ་དེ་ཚོའི་ནང་ལ་ཅིག་དོགས་སེལ་ཞུ་དགོས་ཡ། དྲི་བ་གསལ་པོ་བཟོ་དགོས་ཡ་དེ་ཚོ་ནི་བཀའ་ཤག་གི་བརྒྱུད་ནས་གང་གསལ་གསལ་བྱས་ནས་གི་གནང་སོང་། ཨ་ནི་སྤྱི་ཡོངས་ཀྱི་ངས་འདུག་ལྟ་ཚུལ་བྱས་ན་ད་དཔེ་ཕྱི་གསལ་ནང་གསལ་རང་བྱས་ན་ཡག་པོ་བྱུང་སོང་བསམ་གི། ད་འབྲེལ་ཡོད་ལས་ཁུངས་སོ་སོས་ཀྱི་འཆར་རྩིས་བཟོས་པའི་སྐབས་ལ་ཨ་ནི་ཞིབ་འཇུག་དེ་ཚད་ལྡན་པོ་དགོས་རེད་བ་ལ། ད་ལག་ལེན་དངོས་སུ་བསྟར་བའི་སྐབས་ལ་འཆར་གཞི་ག་འདྲས་ཡོང་གི་ཡོད་རེད། རོགས་དངུལ་ག་འདྲས་སླེབས་ཀྱི་ཡོད་རེད། རོགས་དངུལ་མིན་པ་ཡིན་ན་དམིགས་བསལ་གྱི་ཁོངས་གཏོགས་ག་འདྲས་འགྲོ་གི་ཡོད་རེད། ད་ནང་བཞིན་ལས་ཀ་དངོས་སུ་བྱེད་པའི་སྐབས་ལ་ལག་བསྟར་བྱེད་སྟངས་བྱེད་ལུགས་དེ་ཚོ་ཡང་ཞིབ་ཚགས་པོ་མེད་པ་བཟོ་འདྲ་བོ་དེ་འདྲའི་ཕྲན་བུ་ཕྲན་བུ་ཡོང་བསྡད་ཀྱི་འདུག། ད་དེ་འདྲའི་རིགས་དེ་ཁོ་ག་ས་ག་ལ་ཡ་གནས་སྟངས་ཅིག་རེད། རྒྱ་ཆེན་པོ་རེད། ཅིག་ཚང་མ་བྲིས་ཐུབ་པ་ནང་བཞིན་ཅིག་ད་ཡོང་གི་མ་རེད་བ་ལ། འོ་དེ་འདྲའི་བཟོ་འདྲ་བོ་ཏོག་ཙམ་ཡོང་གི་འདུག། སྤྱི་ཡོངས་ཀྱི་སྤྱི་འཐུས་རྣམ་པ་ཚོ་གི་ཆ་ཤས་ལེན་ཡ་དེ་དཔེ་ཡག་པོ་བྱུང་སོང་། བཀའ་ཤག་གི་གསལ་བཤད་དེ་འདོད་པ་ཁེངས་པ་ཅིག་བྱུང་སོང་བསམ་གྱི་འདུག། ཡག་པོ་གནང་སོང་བསམ་གྱི་འདུག། གསལ་བཤད་དེ་ཚོར་བ། ཨ་ནི་ད་མ་རྩ་སྔོན་རྩིས་ཡིན་དུས་སྔོན་རྩིས་ནང་ལ་སྤྱི་ཡོངས་ཀྱི་ད་ང་ཚོའི་གི་ད་བོད་མིའི་གི་ཆབ་སྲིད་སྒང་ལ་རེད་བ། སྔོན་རྩིས་ཡོད་རེད། ད་ག་ནང་བཞིན་ཤེས་ཡོན་སྒང་ལ་ཡོད་རེད། སྤྱི་ཚོགས་བདེ་དོན་སྒང་ལ་ཡོད་རེད་བ། དེ་ཚོ་ཚང་མ་ནང་ལ་ད་བཀའ་ཤག་སྤྱི་འཐུས་རྣམ་པ་ཚོ་གིས་སོ་སོ་སོ་གི་འཚམས་གཟིགས་བཅར་བའི་ཐོག་ནས་རེད་བ། འཚམས་གཟིགས་ཀྱི་ཡ་མི་མང་གི་ཡ་བདེ་སྡུག་ཞུ་རྒྱུ་དེ་ཚོ་གས་ཡ་ཡག་པོ་བྱས་ནས་ཕུལ་ཐུབ་སོང་བསམ་གྱི་འདུག་རེད་བ། ཨ་ནི་འདི་སྒང་ལ་ཁ་ཤས་ཅིག་གནང་ཐུབ་པ་ཡོད་རེད་བཀའ་ཤག་གིས་རེད་བ། གནང་མ་ཐུབ་པ་དེ་ཚོ་གས་མར་ལྗགས་ལན་གནང་གི་འདུག་ངས་ཡག་པོ་འགྲོ་སོང་བསམ་གྱི་འདུག་ལགས། ད་བཀའ་བློན་བསྐོས་ཐུབ་མ་ཐུབ་ཟེར་མཁན་དེ་ཁྲིམས་ཞིབ་པ་ཆེ་བ་བསྐོས་ཐུབ་མ་ཐུབ་ལ་རག་ལས་ཀྱི་རེད་བ། ད་ལན་བཀའ་བློན་བསྐོས་པ་ཡིན་ན་ཡང་ཁྲིམས་ཞིབ་པ་ཆེ་བ་མེད་ན་དམ་བཅའ་ལེན་ས་མེད་པ་རེད། དེ་འདྲའི་ཐོག་ནས་ད་ད་ལྟ་ང་ཚོ་སྤྱི་བཏང་སྤྱི་ཡོངས་བྱས་པ་ཡིན་ན་ཏན་ཏན་ཕྱོགས་གཅིག་ནས་དེ་མིན་དཔལ་ལྡན་སྲིད་སྐྱོང་ཉམས་མྱོང་ལྡན་པ་རེད་བ། དེ་འདྲའི་ཐོག་ནས་ཡིན་དུས་ཀ་ནས་བཀའ་མོལ་གནང་སྟངས་རེད། ད་ཉམས་མྱོང་ཞེ་པོ་ཅིག་ཡོད་པ་ཡིན་དུས་ད་བཀའ་བློན་རྣམ་པ་ཚོ་བསྐོས་ཐུབ་པ་ཡིན་ན་ཁོ་རང་གི་ཕྱག་ལས་འདི་ཚོ་དེ་སྟབས་བདེ་བར་ཆགས་ཡ་དང་། དེ་ཡིན་དུས་ད་བཀའ་བློན་མེད་པའི་སྐབས་ལ་ཁོ་རང་ཞེ་པོ་ཅིག་ད་ནུས་པ་སྤུངས་བྱས་ཕྱག་ལས་གནང་དགོས་ཡ་འདི་ལ་ཏོག་ཙམ་འཐུས་ཤོར་འདྲ་ཞིག་འགྲོ་གི་རེད་བསམ་གྱི་འདུག་ཡིན་ན་ཡང་ཉག་སུ་མི་འདུག་རེད་བ། དཔལ་ལྡན་སྲིད་སྐྱོང་མཆོག་དངོས་གནས་ཀྱི་བཀའ་མོལ་གནང་སྟངས་རེད། དགོངས་པ་བཞེས་སྟངས་རེད། དེ་ཚོ་ཐོག་ནས་ང་ཚོ་ཧ་ལས་པའི་ཡག་པོ་ཡིན་དུས་ང་རང་ཚོ་མི་མང་ཚོ་ཐུགས་ཁྲལ་ཁྱོན་ནས་གནང་དགོས་ཡ་མི་འདུག་ང་དེ་སླེབས་པ་ཐེངས་མ་དང་པོ་རེད། ཨ་ནི་ང་རའི་རྒྱབ་ལྗོངས་འདི་རྩིས་མེད་དུས་ཙམ་པ་ཏོག་ཙམ་ཅིག་མགོ་ཚོས་ཡ་ལ་ཏོག་ཙམ་འགོར་སོང་། ཡིན་ནའི་ལས་ཡང་དེ་བ་ལ་ཕྱག་སྦྲེལ་སྤྱི་འཐུས་རྙིང་པ་ཁ་ཤས་ཚོད་དཔག་ཚོགས་ཆུང་ནང་ལ་ཕྱག་ལས་གནང་མྱོང་མཁན་དང་དངུལ་རྩིས་ནང་ཕྱག་ལས་གནང་མྱོང་མཁན་ཁོང་ཚོ་ལ་སྐད་ཆ་དྲི་གི་དྲི་གི་བྱས་བྱས་དེ་འདྲས་ཀྱི་དྲི་བ་བཏང་ན་ག་འདྲས་ཡོད་རེད་པས་ཟེར་ཡོད་རེད་པ། དེ་འདྲས་བྱས་བྱས་ལ་ཡ་སྦྱང་བཤད་བྱེད་ཀྱི་བྱེད་ཀྱི་བྱས་བྱས་འགྲོ་གི་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ད་གསར་པ་མང་པོ་ཞེ་པོ་ཅིག་ཤེས་སོང་ཟེར་བྱས་དེ་འདྲས་ཅིག་ཞུ་ཡ་ཡིན། སྤྱི་འཐུས་ཀྱི་འགན་གཙོ་བོ་དེ་བཀའ་ཤག་བཀའ་རེད་དེ་རེད་བ། དེ་ཡིན་དུས་ཙམ་པ་ད་དངུལ་རྩིས་དེ་འདི་ནང་ཚུད་འགྲོ་གི་ཡོད་རེད། ད་འདིའི་ནང་ནས་དངུལ་ཏག་ཏག་བསྡད་མེད་ན་བེད་སྤྱོད་ག་བ་ལ་བྱས་ཏེ་ཚང་གི་མེད་ན་འདི་ག་བ་ལ་ཕྱིན་པ་རེད་ཟེར་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་ང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་ད་ལྟ་བར་དུ་དངུལ་གྱི་རྙོག་དྲ་ཤུགས་ཆེན་པོ་གང་ཡང་ཡོད་མ་རེད། དེ་འཛམ་བུ་གླིང་རྒྱལ་ཁབ་གཞན་པ་ནང་བཞིན་ཡོད་རེད་བ། ཅིག་ལྐོག་ཟ་རུལ་སུངས་མང་པོ་ཞིག་ཡོད་རེད་བ། དེ་འདྲ་མེད་དུས་ད་ལྟའི་ཆ་ལ་ཧྲ་ཏག་ཏག་རེད་འགྲོ་བསྡད་པ་ཅིག་ཡིན་ན་མ་འོངས་པ་ལ་ལས་འཆར་ཅིག་མེད་པ་བྱས་དངུལ་ཅིག་རག་པ་བྱས་འདི་ཏག་ཏག་བསྡད་མེད་ན་འདི་ཚོ་དྲི་བ་བཏང་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་རེད་མ་འོངས་པ་ལ། མང་ཆེ་ཅིག་ང་རང་ཚོ་གི་ཅིག་སྤྱི་པའི་ལས་ཀ་དེ་གལ་ཆེན་པོ་ཅིག་བརྩིས་བྱས་ནས་རེད་བ། དེ་འདྲ་རང་བསམ་ཤེས་བྱས་བྱས་ཐོག་ལ་ཡ་ཨ་ནི་ཐོག་མཐའ་བར་གསུམ་ངས་ཡག་ཐག་ཆོད་ཕྱིན་སོང་བསམ་བསམ་ཞིག་དྲན་གྱི་འདུག་ཨ་ནི་དེའི་ཐོག་ལ་གལ་ཆེ་ཤོས་དེ་ང་རང་གི་ཚོར་སྣང་འདྲ་པོ་ཞིག་ལ་ཡ་ད་ཡང་བཀའ་ཤག་ངོས་ནས་མིན་ནས་ཅིག་དོན་དག་རེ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 ་ཐོག་ལ་འགྲེལ་བཤད་སྐྱོན་དགོས་ཡ་དེ་ཚོ་ཨ་ནི་རྒྱབ་ལྗོངས་ཀྱི་གནས་ཚུལ་དང་། འབྱུང་འགྱུར་གྱི་ཨ་ནི་ཕུགས་ཐག་རིང་པོའི་དགོངས་བཞེས་མང་པོ་ཅིག་ཐོག་ལ་ཡ་ཨ་ནི་ད་ག་རེ་ཟེར་དགོས་རེད། ལམ་སྟོན་བཀའ་སློབ་ཟེར་ནའི་འགྲིག་གི་མི་འདུག་གང་ལྟར་ལས་འཆར་ཡག་པོ་ཞེ་པོ་ཅིག་ཡོད་པ་ཅིག་ལ་ངས་ངོས་འཛིན་དེ་ཞུས་པ་ཡིན། ཡིག་ཆ་ཨང་39ཡིན་ན་36ཡིན་ན་38ཡིན་ན་དེ་ཁྱད་པར་ཞེ་དྲག་མི་འདུག་ད་དེའི་གི་བཀྲ་མ་ཤིས་པའི་གི་སྐབས་ལྔ་པ་སྐབས་16གི་སྐབས་སུ་བཅའ་ཁྲིམས་དང་འགལ་བའི་གི་ཚ་ཚ་འུར་འུར་བྱས་བྱས་ཁྲིམས་ཞིབ་པ་གསུམ་པོ་ད་གནས་དབྱུང་བཏང་བ་རེད་བ། དེ་བྱས་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཟླ་བ་མང་པོ་དཀའ་ངལ་འཕྲད་པ་རེད་བ། མང་གཙོ་སྦོ་ལུག་མང་གཙོ་ཀ་བ་ཆག་པ། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་ན་གསར་པ་ཕེབས་པ་ཚོ་ལ་གནོན་ཤུགས་མང་པོ་སླེབས། Individual freedom ཟེར་མི་སོ་སོ་སྒེར་གྱི་རང་དབང་དེ་ཞེ་དྲག་ཞེ་དྲག་ལོངས་སྤྱོད་ཡ་རང་དབང་མེད་པའི་སྤྱི་ཚོགས་དང་ཆོལ་ཁ་གི་གནོན་ཤུགས་འོག་ལ། དེ་འདྲ་སོང་ཙང་ལ་དེ་ལ་ལྟ་ཚུལ་གཉིས་བྱུང་ཙང་ང་ཚོ་དམ་བཅའ་དེ་གྲོས་ཚོགས་ཚོགས་མ་ཟླ་བ་4འགག་ཡ་དེ་དེ་གང་འགག་རེད་པ། དེ་འདྲ་སོང་ཙང་ཁ་སང་ང་ཚོ་བཞུགས་མོལ་ཚོགས་འདུ་ལ་བཀའ་མོལ་ཁ་ཤས་ཀྱིས་ཡོད་རེད་གསུང་གི་འདུག་ཁ་ཤས་ཡོད་མ་རེད་གསུང་གི་འདུག་གང་ལྟར་མང་མོས་ཐོག་ནས་བརྒྱ་ཆ་32ཀྱི་དེ་ཐོག་ལ་གྲོས་ཚོགས་ར་བ་ལ་ཡང་བསྐྱར་རྙོག་ཟིང་ལངས་ཡ་ཐོག་ལ་འགན་འཁྱེར་ན་འགན་ཆོག་ས་མ་རེད་ཟེར་ནས་ནི་དེ་ད་མ་འོངས་པ་ལབ་རྒྱག་ལངས་བཞིན་མེད་པ། གནད་དོན་ཁ་ཤས་ཐོག་ལ་ཡ་ཅིག་ད་དུང་དཔེར་ན་ཡིག་ཆ་ཨང་39ཟུར་ཆ་བཞག་ན་འདིའི་ཐོག་ལ་ཡ་ཅིག་ནུས་མེད་ཀྱི་ཅིག་ཕ་གི་ཡ་ང་ཚོ་གྲོས་ཆོད་གྲོས་འཆར་ཅིག་བསྣམས་ཕེབས་ཀྱི་འཆར་གཞི་བྱས་པ་དེ་ཡིན་ནའི་དེ་ད་རེས་བྱུང་མ་སོང་། དེ་ཡིན་ནའི་མ་འོངས་པ་ལ་ཡ་ད་དེ་ཡོང་ཐུབ་ཡས་ཀྱི་ང་རའི་ངོས་ནས་རེ་བ་ཞུ་གི་ཡིན། ཨ་ནི་འདི་དང་འབྲེལ་བྱས་ད་ཅིག་སོ་སོ་རང་ཉིད་ངོས་ནས་རྒྱུན་རིང་པོ་ཅིག་ཕར་ཕྱི་རྒྱལ་ལ་གནས་ཙང་ཨ་ནི་དེ་རྒྱ་གར་རེད་བལ་ཡུལ་རེད་འབྲུག་ནང་ལ་ཡ་ང་ཚོ་བོད་པའི་སྤྱི་བཏང་གི་གནས་སྟངས་ཐོག་ལ་ཡ་ཅིག་འགྱུར་མང་པོ་ཅིག་འགྲོ་བསྡད་དུས་ག་ལ་ཡ་ཅིག་འདི་གའི་ཐོག་ལ་ཡ་ཅིག་མང་ཆེ་རེད། ད་ད་རེས་སློབ་སྦྱོང་དང་ལེགས་ཆ་ལེན་ཨ་ནི་གྲོས་ཚོགས་འཐུས་མི་ཚོས་ཀྱི་དགོངས་འཆར་གནང་བ་དེ་གའི་དེ་དངོས་གནས་ཁ་ཤས་དོན་ལྡན་པ་དང་ཕན་ཐོགས་ཆེན་པོ་ཅིག་བྱུང་སོང་བསམ་གྱི་འདུག་ཡང་དེ་དང་ཕྱོགས་མཚུངས་ད་རེས་སྔོན་རྩིས་གྲོས་ཚོགས་དེ་དང་སྟབས་བསྟུན་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ནི་འདེམས་སྒྲུག་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ནི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཡིག་ཆ་ཨང་23པ་དེ་བསྣམས་ཕེབས་ཏེ་གྲོས་ཚོགས་ནང་ལ་ཡང་གླེང་སློང་བྱས་ཡོད་ཀྱང་ནི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱིས་དེ་ལ་ཡང་རྒྱབ་སྐྱོར་ཐོབ་མེད་པར་བརྟེན་ནི་ཡིག་ཆ་དེ་རང་བཞིན་ནས་མར་ཟགས་ཡོད་པ་རེད། དེ་ནས་སོང་ཙང་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་འདེམས་སྒྲུག་བྱེད་ཕྱོགས་ཙམ་མིན་པར་ནི་ལྷན་ཁང་གཞན་ཁག་གི་ནི་བཀའ་བློན་རྣམ་པ་ཡང་ད་ལྟ་བདམས་མ་ཐུབ་པའི་ནི་དཀའ་ངལ་མུ་མཐུད་འཕྲད་བཞིན་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་གངས་སྐྱིད་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་གར་གྱི་གྲོས་ཚོགས་འོག་མའི་ནང་ལ་དྭགས་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་ལོ་རྒྱུས་སུ་ཐེངས་དང་པོར་བྷོ་ཊིའི་སྐད་ཡིག་ཅེས་བོད་པའི་སྐད་ཡིག་དེ་རྒྱ་གར་གྱི་རྩ་ཁྲིམས་ནང་དུ་ཚུད་ཆེད་ཁྲིམས་འཆར་འདོན་རྒྱུ་ཡིན་འདུག། དེ་ཡང་སྤྱི་ཟླ་3་པའི་ཚེས་31་ཉིན་ལ་དྭགས་ཁུལ་ནས་རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་ངོ་དེབ་བརྒྱུད་ཧི་མ་ལ་ཡའི་ལྗོངས་སུ་ཆགས་པའི་ནང་པ་སངས་རྒྱས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བཞིན་པའི་དགོན་སྡེ་ཁག་གི་བླ་མ་དབུ་ཁྲིད་དང་གྲྭ་བཙུན་ཡོངས་ཀྱི་མཚན་ཐོག་ཏུ་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག་ཅིང་། དེའི་ནང་བྷོ་ཊིའི་སྐད་ཡིག་དེ་རྒྱ་གར་རྩ་ཁྲིམས་ཀྱི་ལེའུ་8་པའི་ནང་བཅུག་པའི་ཆེད་སྤྱི་ཟླ་4་པའི་ཚེས་1་ཉིན་ཁོང་གིས་རྒྱ་གར་གྱི་ཁྲིམས་བཟོ་ལྷན་ཚོགས་སམ་གྲོས་ཚོགས་འོག་མའི་ནང་ཁྲིམས་འཆར་འདོན་གནང་མཛད་རྒྱུ་ཡིན་པ་གསུངས་ཡོད་པ་རེད། གྲོས་ཚོགས་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་བྷོ་ཊིའི་སྐད་ཡིག་རྒྱ་གར་གྱི་རྩ་ཁྲིམས་ནང་དུ་ངོས་འཛིན་འབྱུང་ཐབས་ཀྱི་ཁྲིམས་འཆར་དེ་བཞིན་ལོ་རྒྱུས་ནང་བྱུང་མེད་པའི་ཆེས་ཐོག་མའི་ལས་འགུལ་ཞིག་ཡིན་པ་དང་གནད་འགག་ཅན་ཞིག་ཏུ་གྱུར་བ་མ་ཟད། བྷོ་ཊིའི་སྐད་ཡིག་ལོངས་སུ་སྤྱོད་མཁན་ཚང་མར་སྤོབས་པ་སྐྱེ་དགོས་པ་ཞིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ད་ལྟའི་བྷོ་ཊི་འདི་སྐད་ཡིག་འདི་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་ཚུད་ནས་རྒྱ་གར་གཞུང་གི་ཐོག་ནས་རྩ་ཁྲིམས་ཀྱི་ཐོག་ནས་ངོས་ལེན་ཡོད་པའི་སྐད་ཡིག་ཅིག་བཟོ་དགོས་ཀྱི་ཡོད་རེད་ཟེར། ད་ལོ་མང་པོ་ཅིག་ང་ཚོ་གིས་སྐད་ཆ་བཤད་བསྡད་རེད་དེ། ད་དེ་རིང་ཐེངས་དང་པོ་རང་ད་ཧི་མ་ལ་ཡའི་གི་ད་ནང་པའི་མི་ཚང་ཅིག་ནང་སྐྱེས་པའི་ཆ་ནས་ཡིན་ན་མི་འདུག་ད་ལ་དྭགས་ཧི་མ་ལ་ཡའི་གི་ད་MP་ཡིན་པའི་ཁོངས་བྱས་ནས་ད་དེ་རིང་རྒྱ་གར་གྱི་གྲོས་ཚོགས་འོག་མའི་ནང་ལ་Private Member Bill་ཟེར་ནས་ངས་move་བྱས་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་དགོངས་གཞིར་གཞི་བཅོལ་བའི་དངོས་བྱུང་གློག་བརྙན་Never Forget Tibet། བོད་ནམ་ཡང་མི་བརྗེད་ཅེས་པ་སྤྱི་ཟླ་3་པའི་ཚེས་31་ཉིན་ཨ་རི་དང་ཁ་ན་ཌ་གློག་བརྙན་ཁང་800་ནང་ལ་གཟིགས་འབུལ་ཞུས་ཡོད་ཅིང་། གཟིགས་མོ་བའི་ཁོངས་ནས་ཝར་ཇི་ནི་ཡ་ཨར་ལིང་ཊོན་གྱི་གློག་བརྙན་ཁང་དུ་གཟིགས་མོར་ཕེབས་མཁན་ཧོ་སེ་ལགས་ཀྱིས། And I feel like kind of changed my གློག་བརྙན་འདི་བལྟས་པའི་རྗེས་མི་ཚེའི་དོན་སྙིང་ལ་ལྟ་ཕྱོགས་ཐད་འགྱུར་བ་ཆེན་པོ་ཞིག་བྱུང་བ་དང་། གློག་བརྙན་ཁང་ནས་ཕྱིར་ཐོན་པའི་རྗེས་མི་གཞན་ལ་ཕན་ཐོགས་བྱེད་རྒྱུ་དང་། འཛམ་གླིང་འདི་བཟང་པོ་ཞིག་བསྐྲུན་ཐབས་ཐད་ལས་ཀ་བྱེད་རྒྱུའི་སྐུལ་མ་ཞིག་བྱུང་བ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གློག་བརྙན་བཟོ་སྐྲུན་པ་ཇོན་པོལ་མར་ཏི་ནེས་ལགས་ཀྱིས་གློག་བརྙན་དེ་གཟིགས་འབུལ་གྲུབ་པའི་མཚམས། འདིའི་ཐད་དགོངས་ཚུལ་གསུངས་པའི་སྐབས། We had very little press coverage. In fact, we had no press coverage despite us having གློག་བརྙན་འདི་དང་འབྲེལ་ནས་དམིགས་བསལ་དྲིལ་བསྒྲགས་བྱས་མེད་ན་ཡང་དོ་སྣང་བྱེད་མཁན་མང་པོ་ཡོད་པས། འདི་བརྒྱུད་བོད་ཀྱི་གནད་དོན་ཐོག་ལ་བརྒྱུད་བསྒྲགས་དང་དོ་སྣང་མུ་མཐུད་ནས་བསྐྲུན་རྒྱུའི་ཐད་ཞབས་འདེགས་ཆེན་པོ་སྒྲུབ་ཐུབ་པའི་རེ་བ་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་འབྲེལ་བའི་ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་གནང་བའི་སྐུ་མདུན་ནང་དུ་འཁྲབ་མྱོང་ཡོད་མཁན་ཞིག་ཡིན་པ་མ་ཟད། བོད་ནམ་ཡང་མི་བརྗེད་ཅེས་པའི་གློག་བརྙན་གཟིགས་འབུལ་གྱི་མཛད་སྒོ་ཞིག་ཨ་རིའི་ལོས་ཨན་ཇེ་ལིས་ཁུལ་དུ་འཚོགས་པའི་སར་ཕེབས་ཞུགས་གནང་སྟེ་མྱོང་བ་ངོ་སྤྲོད་གནང་གི་འདུག། ཨ་མི་རི་ཀ་ནང་ལོགས་ལ་འདི་འདྲའི་བོད་པའི་གི་སྒང་དེ་ལྟད་མོ་ཨ་ནི་འདུ་གློག་བརྙན་བསྟན་ས་རྒྱ་ཆེན་པོ་འདི་འདྲའི་ནང་ལོགས་ལ་འདི་ག་ཙམ་གྱི་ཨ་ནི་རྒྱ་ཆེན་པོ་བྱས་བྱས་བསྟན་ཡག་ཅིག་རྒྱུན་རིང་པོ་ཅིག་ནས་བྱུང་མེད་དུས་ཙམ་པ་འདི་གི་ཨ་ནི་མི་ཚང་མ་ལོ་དགའ་ཚོར་དང་ཨ་ནི་དེ་འདྲ་ཞེ་དྲག་འདུག། ཨ་ནི་གློག་བརྙན་འཁྲབ་མཁན་ཁོ་རང་གིས་གསུང་གི་འདུག། དཀའ་ལས་ཁག་པོ་བྱུང་སོང་། ཡིན་ནའི་ད་རེས་དཔེ་དམིགས་བསལ་ཞུ་ཞེས་འདི་ག་ཙམ་གྱི་མང་པོའི་ནང་ལོགས་ལ་བསྟན་ཐུབ་ཡག་འདི། ལོས་ཨན་ཇེ་ལིས་ཁུལ་དུ་གནས་བཞུགས་ཕུ་ནུ་ཅ་ར་ཚེ་བརྟན་ལགས་ཀྱིས་གསུངས་ན། གཟིགས་མོ་འདི་གལ་ཆེ་དེ་སྐུ་མདུན་བོད་ནས་ཕྱིན་གནང་བའི་སྐུ་པར་མང་པོ་བསྟན་གནང་བ་དེ་འདི་ང་དགའ་པོ་ཞེ་དྲག་བྱུང་། སྐུ་པར་རྙིང་པ་དེ་འདྲས་དང་དེ་བྱས་ན་ནི་འདི་མཐོང་དུས་ག་ནས་སེམས་སྐྱོ་བ་བྱས་དགའ་བྱས་སྐུ་མདུན་ཕྱིན་གནང་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་། ཉམས་ཞིབ་པ་དང་རྩོམ་པ་པོ་ཤེས་རབ་དར་རྒྱས་ལགས་ཀྱིས་རྩོམ་སྒྲིག་གནང་བའི་རྨད་བྱུང་དགོངས་བཞེད་ལས་འཁྲུངས་པའི་དུས་འཁོར་རྒྱུད་འགྲེལ་ཆེན་མོའི་དཔེ་དེབ་དགུ། སྤྱི་ཟླ་4་པའི་ཚེས་1་ཉིན་གྱི་སྔ་དྲོ་གངས་ཅན་སྐྱིད་གཤོངས་ཀྱི་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་དབུ་འབྱེད་གནང་ཡོད་ཅིང་། མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག། སྐུ་བཅར་རྣམ་རྒྱལ་ཕན་བདེ་ལེགས་བཤད་གླིང་གི་གྲྭ་ཚང་གི་མཁན་ཟུར་བྱ་དོ་རིན་པོ་ཆེ་མཆོག། དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་བཅས་ཀྱི་དབུ་བཞུགས་ཐོག་དབུ་འབྱེད་གནང་ཡོད་པ་རེད། ཡང་དེ་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་ཁག་གི་ཁོངས་ནས་གློག་འཕྲུལ་ཡིག་ཚགས་E-filing་ཞེས་པའི་ལས་གཞི་དེ་དབུ་འབྱེད་གནང་འདུག། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་དེར་སྲིད་སྐྱོང་མཆོག་གིས་སྐབས་16་པའི་བཀའ་ཤག་གི་ངོས་ནས་ལས་གཞི་དེ་གལ་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་གསུངས་ཤིང་། འབྱུང་འགྱུར་གྱི་ལོ་གཅིག་ནང་ཚུད་ལ་ས་གནས་ཀྱི་ལས་ཁུངས་ཁག་དང་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་ལས་གཞི་འདིའི་ནང་བཅུག་ཐུབ་པ་ཡིན་ན། བོད་མིའི་སྒྲིག་འཛུགས་ཁྱོན་ཡོངས་དྲ་ཐོག་ནས་འཛིན་སྐྱོང་བྱེད་ཐུབ་པའི་ལམ་ལ་བསྐྱོད་ཐུབ་ཅེས་དང་། མ་འོངས་པར་ཡང་ལས་དོན་ཅི་འདྲ་ཞིག་གི་ཐོག་ལ་མཁས་པ་ཞིག་དགོས་ཀྱི་ཡོད་ན། ཕྱིར་བཏོན་མི་དགོས་པར་བོད་མིའི་སྒྲིག་འཛུགས་རང་ནང་བཏོན་དགོས་པ་ལས་བྱེད་ཚོར་ལམ་སྟོན་གནང་སོང་། ལས་རིགས་གཅིག་ལ་མཁས་པ་དགོས་ཀྱི་ཡོད་ན་བོད་མིའི་སྒྲིག་འཛུགས་རང་ནང་ནས་བཏོན་ཐུབ་ཡ་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཚོའི་ལས་རྒྱུས་ཆེ་ཡ་ཅིག་སུ་གཅིག་ཡོད་མ་རེད་བ། ཕྱི་ལོགས་མི་གཅིག་སླེབས་པ་ཡིན་ནའི་བོད་མིའི་སེམས་ཁམས་གཞི་ནས་བསླབ་བསྡད་དགོས་ཀྱི་རེད་བ། ང་ཚོ་ཚང་མ་རྒྱུས་ཡོད་པ་རེད་བ། ད་ང་ཚོ་དེ་ག་ལས་ཀ་བྱེད་ཀྱི་བྱེད་ཀྱི། ད་དུང་ལས་གཞི་གཅིག་ཚུན་དུ་ཡང་ཕྱི་ལོགས་ནས་ཀོན་སལ་ཊེན་ཊི་དེ་ལས་གླ་ཆ་ཆེ་ཞིག་སྤྲད་དགོས་འདུག། དེ་ཚོ་ཕྲན་ཁ་དེ་མ་དགོས་པ་བྱས་བྱས། ད་ང་རང་ཚོ་རང་གི་ང་རང་ཚོ་མཁས་པ་ཐོན་ཐུབ་ཡ། ང་རང་ཚོ་རང་གི་ཉམས་མྱོང་ལྡན་པ་ཐོན་ཐུབ་ཡ། སློབ་སྟོན་པ་ཐོན་ཐུབ་ཡ། དེ་ཚོ་ཕྲན་ཁ་སྒང་ལ་ཤུགས་རྒྱག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ད་རྒྱུན་ལྡན་གྱི་ལས་ཀ་འདྲ་བོ་གཅིག་པོ་བྱས་བསྡད་མ་བྱས་ཀླད་པ་བཀྲུ་ཡ་འགོ་བཙུགས་རེད་ཟེར་ནས་ངས་ཁ་སང་སྔོན་མ་ནས་ཞུས་ཡིན་པ། བཀའ་གཅིག་པོ་ལ་སྒུག་མ་བསྡད། ལམ་སྟོན་སྤྱི་ཡོངས་ཅིག་ཡོད་པ་ཡིན་ན་འདི་སྒྲུབ་ཡག་གི་ཆེད་དུ་སྒྲུབ་སྟངས་ཀྱི་རིག་པ་བཏང་སྟངས་མི་འདྲ་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། དེ་གས་དེ་སོ་སོ་སོ་གི་རྣམ་དཔྱོད་རྩལ་དུ་བཏོན་ན། བོད་མིའི་སྒྲིག་འཛུགས་ཀྱི་ཀམ་པུ་ཊར་སྡེ་ཚན་ནས་ཐུགས་འགན་གཙོ་བོ་བཞེས་ཏེ་2021ལོའི་ཕྱི་ཟླ་10པའི་ནང་ལས་གཞི་དེའི་ཐོག་ལས་ཀ་བྱེད་རྒྱུ་དངོས་སུ་འགོ་འཛུགས་གནང་འདུག་པ་དང་། སྡེ་ཚན་དེ་ཉིད་ཀྱི་ལས་བྱེད་ཀུན་དགའ་འཇིགས་མེད་ལགས་ནི་ལས་གཞི་དེའི་ཐོག་འགན་འཁུར་གནང་མཁན་གཙོ་བོ་གྲས་ཤིག་ཡིན་ཞིང་། ཁོང་གིས་ལས་གཞི་དེ་འགོ་བཙུགས་པའི་སྐབས་འདས་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ཡིག་ཚགས་ཉར་ཕྱོགས་ཐད་རྒྱུས་ལོན་ཡོང་བར་དཀའ་ངལ་ཅུང་ཙམ་འཕྲད་ཡོད་ཀྱང་། འབྱུང་འགྱུར་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དེ་སྟབས་བདེ་རུ་ཕྱིན་ཡོད་པ་འགྲེལ་བརྗོད་གནང་བྱུང་། ནམ་རྒྱུན་ང་ཚོ་ཡར་མར་ལས་བྱེད་ཡི་གེ་མང་པོ་ཡི་གེ་ཡར་མར་ལས་ཁུངས་ཕེབས་མ་དགོས་པ་ཐོག་ནས་ང་ཚོ་འོང་དེ་བྱས་ནི་ཁོང་གསུངས་པ་ནང་བཞིན་ཟླ་བ་6 ལོ་གཅིག་རྗེས་ལ་ང་ཚོ་ནི་ས་གནས་ཁག་ལ་ཡང་ང་ཚོ་ད་བཟོས་ཐུབ་ན་འདི་ནས་60%ལས་མང་བ་50%ལས་མང་བ་ཉུང་འགྲོ་ཞུ་དགོས། སྤྱིར་དྲ་རྒྱ་བཀོལ་སྤྱོད་བྱེད་པའི་སྐབས་བདེ་འཇགས་མེད་པའི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད། འོན་ཀྱང་ད་རེས་དབུ་འབྱེད་གནང་བའི་བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲུལ་ཡིག་ཚགས་དེ་སྒྲིག་འཛུགས་ཀྱི་ལས་བྱེད་ནང་ཁུལ་འབྲེལ་བ་བྱེད་ས་ཞིག་ཡིན་པ་ལས། ནམ་རྒྱུན་སྤྱི་དམངས་ཀྱིས་བཀོལ་སྤྱོད་བྱེད་བཞིན་པའི་དྲ་རྒྱ་དང་ཐད་ཀར་འབྲེལ་བ་མེད་སྟབས། བདེ་འཇགས་ཡག་པོ་ཡོད་པ་མ་ཟད། དྲ་རྒྱའི་ཐོག་འཇབ་རྒོལ་རིགས་ཡོང་རྒྱུ་ཁག་པོ་ཆགས་ཡོད་པ་འགྲེལ་བརྗོད་དེ་ལྟར་གནང་གི་འདུག་དང་པོ་དྲ་རྒྱ་འདི་ང་ཚོ་ཅིག་ཨེབ་ད་མཉེན་ཆས་དེ་གློག་འཕྲུལ་ག་རེ་ཨིན་ཊར་ནེཊ་ལ་ཡོད་མ་རེད། ད་ཨིན་ཊར་ནེཊ་མེད་དུས་ནི་ཕྱི་ལོགས་ནས་ཨ་ཊེག་ལས་ཞིག་ལམ་ཁ་ཆེ་ཤོས་དེ་ང་ཚོ་དེ་རང་བཀག་ཤག TCR སར་ཝར་ལ་མེན་སར་ཝར་བྱས་བེག་ཨབ་ཅིག་བྱས། སར་ཝར་གཞན་པ་འང་དེ་གོང་ཅིག་ཡོད་རུང་དེ་ལས་ཁུངས་གཞན་པ་ཅིག་ལ་བེག་ཨབ་བྱས། གཞན་ཡང་ཉིན་འདིར་དངོས་སུ་དབུ་འབྱེད་གནང་བའི་ལས་གཞི་དེའི་བརྒྱུད་ནས་ཤོག་བུ་བེད་སྤྱོད་གཏོང་མཚམས་གཏན་ནས་འཇོག་མི་ཐུབ་ཀྱང་། ཤོག་བུ་བཀོལ་སྤྱོད་50%ལྷག་ཉུང་དུ་བཏང་ཐུབ་པའི་རེ་བ་ཡོད་པས། དེས་ཁོར་ཡུག་སྲུང་སྐྱོབ་ལ་ཡང་ཕན་ཐོགས་ཡོད་པ་སྲིད་སྐྱོང་མཆོག་གིས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། བྱེས་ཀྱི་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་སློབ་གྲྭ་དེ་བཞིན་རྒྱ་གར་གཞུང་གི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་རང་སྐྱོང་གི་སྡེ་ཚན། National Institute of Open School ཞེས་པར་ངོས་འཛིན་ཐོབ་ཐབས་སུ་ཞུ་གཏུག་རིམ་པར་གནང་བའི་རྗེས། སྔ་ལོ་སྤྱི་ཟླ་8པའི་ཚེས་17ཉིན་དགོན་པའི་སློབ་གྲྭ་དེ་བཞིན་རྒྱ་གར་གཞུང་གི་ཤེས་རིག་ལས་ཁུངས་ཀྱི་སྡེ་ཚན་གྱི་ངོས་འཛིན་ཐོབ་པར་བརྟེན། ད་ཆ་གྲྭ་ཚང་དེ་ཡི་སློབ་ཕྲུག་ཚོ་ས་གནས་གཞན་དུ་བསྐྱོད་དེ་མུ་མཐུད་དུ་སློབ་སྦྱོང་བྱ་རྒྱུའི་འདུན་པ་ཡོད་མཁན་ཚོར་གྲྭ་ཚང་གི་སློབ་གྲྭའི་ལག་འཁྱེར་ཐོག་ནས་འཛུལ་ཞུགས་ཆོག་པའི་ཕན་ཐོགས་བྱུང་བ་དང་། སློབ་ཕྲུག་ཚོར་སློབ་སྦྱོང་གི་སེམས་ཤུགས་འཕར་མ་ཡོང་བཞིན་པ་སློབ་གྲྭའི་ཤེས་ཡོན་འགན་འཛིན་རྒན་ངག་དབང་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། རྒྱ་གར་གྱི་National Institute of Open School ཞེས་པ་དེ་ནི་རྒྱ་གར་ནང་གཞུང་སྒེར་སློབ་གྲྭ་ཁག་གཞན་དང་མི་འདྲ་བར་རྒྱུན་ལྡན་གྱི་འཛིན་གྲྭ་འགྲིམ་མ་དགོས་པར། ནང་ལ་སློབ་སྦྱོང་བྱས་ནས་ཡིག་རྒྱུགས་གཏོང་ཆོག་པ་དང་། དེ་ཡང་མཐོ་སློབ་འགྲིམ་པའི་བར་མུ་མཐུད་སློབ་སྦྱོང་སྤྲོད་ཆོག་གི་ཡོད་པ་རེད། ར་ཤི་ཡའི་ཚན་རིག་པ་དང་ཆེད་ལས་པ་རྣམ་པས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་ཁག་ཅིག་ལ་ཐུགས་དམ་ཉམས་ཞིབ་བྱེད་སྐབས་འཕྲུལ་རིག་བཀོལ་སྤྱོད་བྱེད་སྟངས་ཀྱི་ཐད་སྦྱོང་བརྡར་གནང་བ་དེ་ཕན་ཐོགས་བྱུང་བཞིན་ཡོད་པ་གསུང་མཁན་བྱུང་འདུག་པད་མ་དངོས་གྲུབ་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ནས་བཏང་པའི་གནས་ཚུལ་དེ་གཤམ་ལ་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་22ནས་དབུ་འཛུགས་ཀྱིས་དུས་ཡུན་བདུན་ཕྲག་གཅིག་གི་རིང་། ཨུ་རུ་སུ་ཆེད་ལས་མི་སྣ་ཁག་ཅིག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་སེ་ར་བྱེས་སྨད་གཉིས་དང་བཀྲ་ཤིས་ལྷུན་པོ། དེ་བཞིན་ཧོན་སུར་རྒྱུད་སྨད་གྲྭ་ཚང་བཅས་གྲྭ་ཚང་ཁག་བཞིའི་དགེ་འདུན་པ་10ཙམ་ཞིག་ལ་ཐུགས་དམ་ཐོག་ཉམས་ཞིབ་བྱེད་སྐབས་གཙོ་བོ་ཀླད་པའི་བྱེད་ལས་བརྟག་ཐབས་དང་། ལུས་པོའི་ཚ་དྲོད་འཇལ་བ་དང་དེ་བཞིན་པགས་པའི་ནང་འཚོ་རླུང་ཡོད་མེད་བརྟག་དཔྱད་གནང་བ་བཅས་ཁྱོན་འཕྲུལ་ཆས་འདྲ་མིན་ཁག་གསུམ་བཀོལ་སྤྱོད་བྱེད་སྟངས་ཐོག་སྦྱོང་བརྡར་གནང་བཞིན་པ་རེད་འདུག EGG ལབ་ཡ་དེ་གི་ཨ་ནི་ང་ཚོ་ཀླད་པའི་གི་པགས་པའི་ནང་ལ་ད་ཀླད་པའི་གི་བྱ་བ་ཀླད་པའི་གི་ཨ་ནི་བྱེད་ལས་ག་འདྲ་ཞིག་མར་འགྲོ་དགོས་མིན་ཅིག་རེད་ཤག་ཨ་ནི་དེ་ད་ལྟ་དེ་ཐེ་མོ་གྷ་ར་ཕི་ལབ་ཡ་དེ་གི་ཨ་ནི་གཟུགས་པོའི་གི་ད་དྲོད་ཚད་ཨ་ནི་འགྱུར་བ་ག་འདྲ་འགྲོ་དགོས་མིན་ཅིག་རེད་ཤག་ཨ་ནི་ད་རེ་ཌོ་མི་ཊར་དེ་གི་ད་གཙོ་བོ་ང་ཚོ་གཟུགས་པོའི་གི་ད་གཙོ་བོ་པགས་པའི་ནང་གི་ཨ་ནི་ཕྲ་ཕུང་དེ་གི་གཙོ་བོ་ཨ་ནི་ཨོག་སི་ཇན་འཚོ་རླུང་དེ་གི་དེ་ག་འདྲ་ཞིག་བཏང་གི་ཡོད་མེད་དེ་ནི་སྐོར་གྱི་སྒང་ལ་འདུག་སེ་འགྲོ་བསྡད་ཤག་སྦྱོང་བརྡར་འདིའི་སྐབས་གཙོ་བོ་གྲྭ་ཚང་ཁག་གི་བསླབ་པ་རྒན་གྲས་ཀྱི་དགེ་འདུན་པ་སྒོམ་ཉམས་ལེན་གནང་མཁན་ཁག་ཅིག་ལ། འཕྲུལ་ཆས་དེ་དག་བཙུགས་སྟངས་དང་བཀོལ་སྤྱོད་བྱ་སྟངས་ཀྱི་ཐོག་དགེ་འདུན་པ་རྣམས་ལ་སྦྱོང་བརྡར་གནང་བ་དང་གཞན་ཡང་ཐུགས་དམ་བཞུགས་པའི་གང་ཟག་དེ་དག་གི་ཕུང་པོའི་གནས་དམིགས་བསལ་བའི་ཐོག་པར་དང་བརྙན་པར་བརྒྱབ་སྟངས་ངོ་སྤྲོད་གནང་བཞིན་པ་རེད་འདུག་ཡང་སྐུ་ཞབས་བསྟན་འཛིན་ལྷག་པ་ལགས་ནས་དེ་སྔོན་ཨུ་རུ་སུ་ནང་ཐུགས་དམ་ཉམས་ཞིབ་དང་འབྲེལ་བའི་སྦྱོང་བརྡར་གྱི་ཆེད་ཕེབས་པ་དང་མི་འདྲ་བར་ད་ལན་གྱི་སྦྱོང་བརྡར་དེ་ནི་ཐུགས་དམ་ཉམས་ཞིབ་དང་དངོས་སུ་འབྲེལ་བའི་གནད་དོན་ཞིག་ཆགས་ཡོད་པ་སོང་། ད་ལན་གྱི་སྦྱོང་བརྡར་དེ་ནི་ཕན་ཐོགས་ཆེན་པོ་བྱུང་ཡོད་སྐོར་གསུངས་གནང་གི་འདུག་ང་ཚོ་ཕ་གི་ལ་དབང་རྩའི་ཚན་རིག་ཁྲིད་ཡོད་རེད། ཀླད་པའི་གི་བྱེད་ལས་ག་འདྲ་ཡོད་མེད་ཨ་ནི་མདུན་འདབ་དང་ལྟག་འདབ་དང་ཨ་ནི་ཀླད་པའི་གི་ད་འདབ་མ་བཞི་ཚོ་ཡོད་ལ། ཁོང་ཚོ་ནང་ལ་བྱེད་ལས་ག་རེ་ཡོད་མེད་ཨ་ནི་ཀླད་པའི་གི་བྱེད་ལས་གཙོ་བོ་ག་རེ་ཡོད་མེད་དེ་ནི་ཅིག་ཁྲིད་ཡ་མ་གཏོགས་ད་ལྟ་འདི་ལ་ང་ཚོ་གི་ཅིག་མི་གྲོངས་རྒྱུ་སྒང་ལ་རི་སར་ཆི་བྱས་པ་ནང་བཞིན་ང་ཚོ་ལ་ཁྲིད་མ་སོང་གི་ལ། ཨ་ནི་ཚུར་ཁོང་ཚོ་ཚུར་བས་ནས་ཡང་ང་ཚོ་ལ་ཧང་སང་གི་ཡང་ཤེས་བྱ་གསར་པ་མང་པོ་ཞིག་རག་ཡོད་འདུག་གི་ལ། ད་ལྟ་ཐེ་མོ་གྷ་ར་ཕི་དང་རེ་ཌོ་མི་ཊར་དང་ཨ་ནི་EGG དངོས་སུ་ང་ད་སྐུ་ཞབས་གྲོངས་སྐྱོར་བྱས་ནས་ཐུགས་དམ་ལ་བཞུགས་པའི་སྐུ་གཟུགས་ཅིག་ང་ལ་ང་ཚོ་གིས་ད་དངོས་སུ་ལག་བསྟར་ག་འདྲ་ཞིག་བྱེད་དགོས་མེད་བྱས་པའི་རྗེས་ལ་ང་ཚོ་ལ་ ད་གྲུབ་འབྲས་ལབ་ན་གྲུབ་དོན་ག་འདྲ་རག་ཡོད་མེད་ད་དེའི་དངོས་སུ་ཕ་གི་སྒང་ལ་ད་ལས་ཀ་བྱེད་བཞིན་པའི་སྒང་ལ་ཧ་གོ་འགྲོ་འདུག་རྒན་ལགས། ཕྱོགས་མཚུངས་སེར་བྱེས་དགེ་འདུན་པ་བློ་བཟང་ཕུན་ཚོགས་ལགས་ཀྱང་དེ་སྔོན་ཐུགས་དམ་ཉམས་ཞིབ་ཀྱི་སྦྱོང་བརྡར་ཆེད་དུ་ཨུ་རུ་སུ་ནང་ཕེབས་ཡོད་པ་དང་། སྐབས་དེ་དུས་ཨུ་རུ་སུ་ཚན་རིག་གི་ལྟ་གྲུབ་ཁག་དང་འཕྲུལ་ཆས་འདྲ་མིན་དུ་མ་ཞིག་ངོ་སྤྲོད་བྱུང་ཡོད་ཀྱང་། སྐབས་དེ་དང་མི་འདྲ་བར་ད་ལན་གྱི་སྦྱོང་བརྡར་འདི་ལྟ་བུའི་ཐོག་ནས་བློ་སྐྱེད་དུ་མ་ཞིག་རག་ཡོད་པ་གསུངས་གནང་བྱུང་། ད་དེ་ཚུད་རེད་ཚུད་དུས་ཙམ་པ་ལ་ང་ཚོ་འཕྲུལ་ཆས་ཚང་མ་དེ་ཚུད་ཡོད་པ་བྱས། ཨ་ནི་ང་ཚོ་སོ་སོ་གི་སྔོན་མ་སྦྱངས་བྱས་པ་དེ་ག་ལམ་སང་ཨ་ནི་ཞིབ་འཇུག་བྱེད་དུས་ཙམ་པ་ཞིབ་འཇུག་སྒང་ལ་བེད་སྤྱོད་བཏང་། ཨ་ནི་བེད་སྤྱོད་བཏང་ཡང་ང་ཚོ་རྒན་ལགས་ཚོར་ད་ལྟ་འདི་ཕེབས་ཏེ་ཡོད་རེད། ཁོ་རང་ཚོར་སྐད་ཆ་དྲིས། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ལ་ད་ལྟ་དཔེ་མི་སྲིད་ག་ལ་བར་སྔོན་མ་ལས་ཨ་ནི་ད་ལྟ་གི་དེ་རིང་ད་ལྟ་འདི་སྐབས་སུ་རེད་པས་ག་རེ་ཟེར་དགོས་ཚ་ཚུགས་པ་འགྲོ། ཨ་ནི་སློབ་སྦྱོང་མང་འགྲོ། སློབ་ཆས་དེ་ནི་མང་འགྲོ། དེ་ནི་རག་གི་འདུག་འོ་དེ་ནི་ཞུ་ཡིན། དེ་མཚུངས་ཨུ་རུ་སུ་ཆེད་ལས་པ་ཚོས་ཉེ་ཆར་མོན་གྷོ་འདོད་རྒུ་གླིང་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་དགེ་འདུན་པ་ཁག་ཅིག་ལ་ཡང་དེ་མཚུངས་ཀྱི་སྦྱོང་བརྡར་གནང་བའི་མཐའ་མཇུག་ཏུ་ཕྱག་འཁྱེར་གནང་སྟེ་གང་ལྟར་སྦྱོང་བརྡར་དེ་གང་ལེགས་བྱུང་ཡོད་པ་རེད་འདུག་ད་ག་ནང་བཞིན་སྒོམ་དང་ཐུགས་དམ་ལ་བརྟག་དཔྱད་བྱེད་པའི་དེང་དུས་ཀྱི་འཕྲུལ་ཆས་འདྲ་བོ་མཚོན་པ་ཡིན་ན་ཡང་EEGཟེར་བ་དང་ཐར་མོ་གྷ་ར་ཕི། རེ་ཌི་ཡོ་མི་ཊར། འོ་དེ་ཚོ་དེ་འདྲ་ལ་སོགས་པ་ཡང་མང་པོ་ཞིག་བརྟག་དཔྱད་བྱེད་པའི་སྐབས་སུ་ག་འདྲ་བྱས་ནས་བཀོལ་སྤྱོད་བྱེད་དགོས་མིན་སྐོར་ལ་ཡང་སློབ་ཁྲིད་བྱེད་ཀྱི་ཡོད་པ་རེད་ལ། དེ་ཚོ་ཡང་ཅིག་གང་ལ་གང་འཚམ་ཅིག་ཨ་ནི་བཀོལ་སྤྱོད་བྱེད་སྟངས་དེ་ཤེས་ཀྱི་ཡོད་པ་རེད་ཞུ་བ་ཡིན། ད་ག་ནང་བཞིན་ད་སྒོམ་དང་ཐུགས་དམ་འདི་ལ་བརྟག་དཔྱད་བྱེད་ཡོང་བའི་སྐབས་སུ་སྒོམ་དང་ཐུགས་དམ་གྱི་སྐོར་ལ་བགྲོ་གླེང་དང་རང་ཉིད་ཀྱིས་ཡང་དེ་ལ་བསམ་བློ་མང་པོ་ཞིག་བཏང་དགོས་དུས་དེའི་སྐོར་ལ་ཡང་བག་ཆགས་ཡང་ཅིག་མི་དམན་པ་ཞིག་བཞག་གི་འདུག་ཞེས་ཞུ་བ་ཡིན། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ཐོག་ནས་སྐྱེ་འགྲོ་སྤྱི་ལ་ཕན་ཐོགས་སྒྲུབ་པའི་བཀའ་དགོངས་ལམ་སྟོན་དང་། ལྷག་པར་དུ་ཨུ་རུ་སུ་ཆེད་ལས་པ་ཚོ་ལ་ཐུགས་དམ་གྱི་ཐོག་ཉམས་ཞིབ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་པའི་བཀའ་དགོངས་ལམ་སྟོན་ལྟར། ཨུ་རུ་སུ་ཆེད་ལས་པ་ཚོ་དང་ནང་པའི་དགོན་སྡེ་ཁག་གི་དགེ་འདུན་པ་ཟུང་འབྲེལ་གྱི་ཐོག་ནས་སྒོམ་སྒྲུབ་དང་ཐུགས་དམ་གྱི་ཐོག་ཉམས་ཞིབ་ཀྱི་ལས་གཞི་དབུ་འཛུགས་གནང་སྟེ། ད་བར་འདས་པའི་ལོ་གསུམ་ཙམ་གྱི་རིང་ཉམས་ཞིབ་གནང་བའི་ནང་། གཙོ་བོ་ཐུགས་དམ་ཞུ་མཁན་ཚོའི་ཕུང་པོའི་འགྱུར་འགྲོས་དེ་དམིགས་བསལ་བ་ཞིག་དང་ཡ་མཚན་ཞིག་ལ་ངོས་འཛིན་གནང་བཞིན་པ་རེད་འདུག་ལ། དེ་སྔོན་ཨ་རིའི་ཚན་རིག་པ་གྲགས་ཅན་རི་ཅར་ཌེ་ཝིད་སན་ཉམས་ཞིབ་ལྟེ་གནས་ཁང་དང་བོད་ཀྱི་སྨན་རྩིས་ཁང་། དེ་བཞིན་བདེ་ལེགས་སྨན་ཁང་བཅས་ཟུང་འབྲེལ་ཐོག་ནས་ཐུགས་དམ་ཐོག་ཉམས་ཞིབ་གནང་བཞིན་པའི་རུ་ཁག་དེའང་། ཕྱི་ལོ་2020ལོ་ནས་བཟུང་གོང་ཞུས་ཨུ་རུ་སུ་ཆེད་ལས་པ་དང་ནང་པའི་དགེ་འདུན་པའི་ཐུགས་དམ་ཉམས་ཞིབ་ཀྱི་རུ་ཁག་དང་མཉམ་ལས་གནང་རྒྱུ་དབུ་འཛུགས་གནང་སྟེ། ད་ཆ་ལས་འཆར་དེ་འགྲོ་མུས་ཟིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨོ་སི་ཀྲི་ལི་ཡའི་སྦྲིས་སྦེན་ཁུལ་དུ་གནས་བཞུགས་བོད་པའི་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་གོ་སྒྲིག་འགན་འཁུར་བཞེས་པའི་བོད་ཀྱི་དུས་སྟོན་ཐེངས་15པ་འདི་བཞིན་ཨོ་སི་ཀྲི་ལི་ཡའི་ནང་དུ་ཕྱི་ཟླ་4 པའི་ཚེས་1ནས་དབུ་འཛུགས་གནང་ཡོད་ཅིང་། ནད་ཡམས་ཁྱབ་གདལ་གྱི་རྐྱེན་གྱིས་འདི་ལོའི་དུས་སྟོན་འདིའི་སྐབས་མི་སྣ་དངོས་སུ་འདུ་འཛོམས་ཀྱི་ལས་རིམ་ཁྲོད་ཕྱི་ཟླ་4 པའི་ཚེས་3ནས་རོལ་དབྱངས་འདུ་འཛོམས་ཐེངས་གཉིས་གོ་སྒྲིག་གནང་གི་ཡོད་པ་ལས། དེ་མིན་ལས་རིམ་གཞན་གྱི་ཁོངས་སུ་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་ཀྱི་ལས་རིམ་ཁག་དྲ་ཐོག་ནས་གནང་བཞིན་ཡོད་པ་རེད། འདི་གིས་ཡང་ག་རེ་ཕན་གྱི་འདུག་ཟེར་བ་ན་མཉམ་དུ་ད་གཅིག་སྒྱུ་རྩལ་པ་མང་པོ་ཅིག་མཉམ་དུ་འབྲེལ་བ་བཞག་ནས་ཨ་ནི་བོད་པའི་གི་ཅིག་འདི་ནང་ལོགས་ལ་མཉམ་ཞུགས་བྱེད་ཐུབ་པ་ཡིན་ན་ཁོ་རང་ཚོ་གི་སེམས་པའི་ནང་ལོགས་ལ་བོད་ཟེར་ཡ་དེ་ཤར། ཁོ་རང་ཚོ་འདི་ཅིག་བརྒྱུད་ལམ་ཅིག་རེད་བསམ་གྱི་འདུག་སྒྱུ་རྩལ་གྱི་བརྒྱུད་ལམ་འདི་གི་ཡང་ཅིག་བྱམས་པའི་ནུས་སྟོབས་འདི་གི་ཨ་ནི་བོད་པའི་གི་སྒྲུང་འདི་ཡང་ཅིག་མང་པོ་ཅིག་ལ་བཤད་ཐུབ་འདུག་ཨ་ནི་མི་གི་སེམས་ལ་ཡང་སྙོབ་ཐུབ་འདུག་སྒྱུ་རྩལ་གྱི་ལམ་ནས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བརྙན་འཕྲིན་བརྒྱུད་དུས་སྟོན་ནང་དུ་ཞུགས་མཁན་ཚོར་གསུང་བཤད་གནང་པའི་ནང་ལ། བོད་མིའི་སྒྲིག་འཛུགས་དང་བོད་མི་མང་ཚོགས་ཀྱི་ངོས་ནས་ལས་རིམ་ལས་འཆར་བང་བསྒྲིགས་ཏེ་སྒྲོམ་གཞི་གཅིག་གི་འོག་ནས་བོད་མིའི་བདེ་སྡུག་ཐད་འཛམ་གླིང་ལ་ཞུ་གཏུག་གི་ལས་དོན་མང་དག་ཅིག་གནང་བཞིན་ཡོད་པ་དང་། འདིའི་ཁོངས་སུ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་དུས་སྟོན་འདི་འདྲ་ཞིག་ཚོགས་ཏེ། བོད་ཀྱི་རིག་གཞུང་གི་བརྒྱུད་ནས་ངོ་སྤྲོད་གནང་པ་འདི་གལ་འགངས་ཆེན་པོ་ཞིག་ཏུ་གྱུར་ཡོད་པ་འགྲེལ་བརྗོད་གནང་འདུག་ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཉེ་ལམ་བོད་ནང་དུ་སླར་ཡང་རང་ལུས་མེར་སྲེག་གནང་པའི་གནས་ཚུལ་ཁག་ཅིག་བྱུང་བ་དང་འབྲེལ་ནས། མཚམས་འདིར་གླུ་གཞས་ཀྱི་ལས་རིམ་ནང་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཀྱིས་བླངས་པའི་གླུ་གཞས། མེ་ལྕེ་རེ་རེ་ཞེས་པ་འདི་རྣམ་པ་ཚོའི་སྤྱན་ལམ་དུ་གཟིགས་འབུལ་ཞུས་ཏེ་ལས་རིམ་འདི་རེ་ཞིག་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཆེད་དུ། ང་ཚོའི་མི་རིགས་ཀྱི་ཆེད།